ཡིད་ཆེས་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། Back to my new episode. ར་རྣམ་པ་ཚོ། ད་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་9་པ་རེད་ཤག་ད་ལྟ་དེ་ཕྱིན་ནས་ར་ཤན་ལེན་ག་འགྲོ་ཡོད་ར། ད་ཡ་ང་དེ་རིང་ང་རྒྱག་དགོས་རེད་ས་ལག་པ་གི་མོར་དེ། ཡ་ཡ་རྣམ་པ་ཚོ། ན་ངེད་ཀྱི་དགའ་དགའ་ཁ་ཅིག་དེ་ཤི་ད་ད། ད་ཀ་པར་པུ་ར་སྔོན་འགྲོ་རྒྱག་དེ། ཟླ་བ་གཅིག་ལ་ཀ་པར་དེ་ཚར་དྲུག་སྔོན་འགྲོ་རྒྱག་ཨ། ཁ་ཅུ། ཨོའི། ཨོའི། ལྟ་དེ་ཨོ་གཅིག་ལ་ཡོད་ངས་ལྟད་མོ་བཏང་ངེས་དེ། ཁ་ལས། ཟླ་བ་གཅིག་ལ་ཚར་གཅིག་ཀ་པར་སྔོན་འགྲོ་རྒྱག་ར། ཨ་ནི་རྔན་པ་ཟ་ཡ་ར་ཡི་འདུག་ལེ། བ་གུ་ཚ་བ། ཉི་མ་ཅང་ངེ་རང་རེད་རྔན་པ་རང་རྔན་པ་རྔན་པ་རྔན་པ། ཡ་ཡ་guys, finally ཨ་ནི་སྟོན་དགོས་ར་ད་ཁྲུས་རྒྱབ་པ་ཡིན་ད་གདོང་པ་བཀྲུས་ཡིན་པ། Okay. Hello ji, finally དེ་འདུག་ཅིན་ང་ཚོ་པུ་རོ་ལ་གི་ར་ཤན་དུ་ཀན་ལ་སླེབས་སོང་། དེ་ར་ཤན་དེ་ལེན་དགོས་ར་ད་ཐོབ་ཐང་དེ་ལེན་དགོས་རེད་ལེ་རྣམ་པ་ཚོ། ཡ་ཡ་ཨ་ནི་ད་གིན་ང་ཕར་འགྲོ་ཡིན་པ་ལ་ང་ནོར་སོང་། ད་ང་ད་ལྟ་དེ་འདུག་ཅིན་ནི་ད་ར་དེ་ང་ཚོ་སྔོན་མ་ར་ཤན་རྙིང་པ་དེ་དེ་བཟོས་དགོས་ར། ད་དེ་ད་ལྟ་ད་གསར་པ་བཟོས་ཚར་ཤག་རྣམ་པ་ཚོ་ཧ་གོ་གི་ཡོད་ན། ཡ་ཡ་རྣམ་པ་ཚོ་ཨ་འདི་ར་ཤན་ལེན་ཡིན། ཡ་ཡ་ཡ་ཡ། དེ་ངའི་སྒང་ཏན་ཏར་སླེབས་ཚར་ཤག་ཨ་ཁ་ཅིག་ལག་པ་འགྲོ་མི་འདུག་ཨ་ལེ། དེ་मेरा हाथ से एक बार दोबारा करता हूँ। ད་ལག་པ་འགྲོ་གི་མི་འདུག་ས་ག་རེ་བྱས་ན་རྣམ་པ་ཚོ་ད་ལག་པ་སྔོ་ནག་འགྲོ་ཡོད་ཀྱི་རོ། ཡ་ཡ་རྣམ་པ་ཚོ་ད་ངས་ཁོ་ནི་ཊའི་ཆུ། སྟོན་དང་། ओ मम्मी का भी नहीं हुआ। देखते हैं अभी, मम्मी का भी होता है, नहीं होता है, देखते हैं अभी क्या होता है, क्या नहीं। नेट नहीं चल रहा है। प्रो वाला है ना, प्रो वाला, प्रो वाला में नेट ऐसे ही होता है। ཡ་ཡ་རྣམ་པ་ཚོ། ད་ན་ད་ཉིན་གུང་གི་ཆུ་ཚོད་11་རེད་ཤག Good afternoon ཚ་ཚ་ཚི་ཀ་ཚང་མ་བཀྲ་ཤིས་བདེ་ལེགས། རྒན་པ་ལ་གུ་དུས་ད་བྱུང་ང་ལ། ལོ་ཏོ་ཀ་ཏོང་ཁྱེད་ཚང་མ་བདེ་བོ་ཡིན་གྱི་རོ། ཨ་བདེ་བོ་ཡིན་ཤག་རེད། ཡ་ཡ་ངས་ཆུ་ད་ངས་ཆུ། ད་ཡིན་ད་རྣམ་པ་ཚོ། One, two, three. Server नहीं चल रहा है ना, वही तो नेट क्यों दूर सा था, बिन यूं में दूर था। सर्वर नहीं चल रहा है सब। अभी सर्वर के लिए इंतजार करना पड़ेगा। ཡ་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 རྣམ་པ་ཚོ། Okay, hope for the best. སར་བར་མི་འདུག་ལ་ད་སར་བར། ཨོ་ཇོས་ཝེ་པ་པ་ཇོས་ད་པ་པ་ཇོས་པ་པ་ཇོས། པ་པ་ཇོས་ད། དེ་ང་ཚོ་གུར་གུ་བ་ལ། པོསྟ་ཨོ་ཕིས་ཡོད་ན་མེད་ན། དེ་ཏན་ཏར་ལེན་ཚར་སོང་ལེ་ར་ཤན། ཡ་ཡ་རྣམ་པ་ཚོ། ད་དེ་དེ་ལ་འདུག་ད་ཨ་ཊ་འདུག་ཅི་ནི་འདུག་ད་དེ་ཚར་ཚོ་རེ་ཐོབ་ཐང་པུ་ར་ལེན་དགོས་འདུག་ད་ང་ཚོ་བོད་པ་ན་ཧང་སང་ཐོབ་ཐང་པུ་ར་ལེན་དགོས་རེད་ད། མ་རེད། ཐོབ་ཐང་ལེན་དགོས་རེད། ཐོབ་ཐང་तो लेना पड़ेगा, है ना? Guys, they finally ར་ཤན་རག་མ་སོང་། ང་ཚོ་གཞིས་ཆགས་ཀྱི་ནེཊ་ཝརཀ་སར་བར་ཌའུན་རེད་ཤག་ལ་ཟེར་བ། ཨ་འདི་ར་ཤན་དེ་འགྲིག་འདུག་ད་ཡིན་ནའི་ང་ཚོ་ར་ཤན་རག་མ་སོང་། राशन नहीं मिला है, नेटवर्क नहीं है यहाँ पे। प्रो वाला में पता नहीं क्या चीज चल रहा है यहाँ पे, समय पे पता होती है। ཡ་ཡ་རྣམ་པ་ཚོ་ཨ་ནི་ད་ནང་ལ་ལོག་འགྲོ་ཡིན་རོ། ཨ་སང་ཉིན་ལེན་ཡིན། སང་ཉིན་ག་འདྲ་ཆགས་འདུག་རྣམ་པ་ཚོ་སྟོན་འོང་རོ། ཨ་ཞང་མི་འདི་སླེབས་སོང་། ཡ་ཡ་ཨོ་ཀེ། ཊིམ་གཉིས་སླེབས་སོང་ལེ། སྟག་ར་གཉིས། ཕ་ཡུལ་འདི་འདི་རེད་ཤིམ་ལ། འདི་སྒང་འདི་བདེ་སྐྱིད་གླིང་རེད། ད་སུ་ཐོབ་གི་ཡོད་ན་ད་ལྟ་འོང་རོ་ང་ཚོ་མཉམ་དུ། ཡ་ཡ་རྣམ་པ་ཚོ། ཨ་ཡོད་ན་ད་ཡོད་གོང་ནང་སེ་རི་གཉིས་ཀ་འཛོམས་ཡོད་རེད། ད་ལཱསྟ་ཕའི་ནལ་འཛོམས་ཡོད་ད། དེ་རིང་གཉིས་རེད་ད། ཨ་ཡོད་ནང་གི་ད་ཡོད་ད་སྟོང་ཕྲག་འབུམ་གཅིག་ཁྱེར་འགྲོ་ཡ་རེད་ད། འབུམ་གཅིག 1 लाख ले जाना है। སྟོང་ཕྲག་50་གཞིས་ཆགས་ཌོ་ནེ་ཤན་རོ། ད་ཀེག་སྤྲད་སྟེ་ང་ཚོ་ལ་ཀེག་ཀེག་बढ़िया है ना? མི་པུ་ར་ཀེག་ཟ་དེ་ཤི་དེ། ཀེག་མ་འདང་། མེ། ཏི་གོར། ཏི་གོར། ཏི་གོར་ལ་ན། ཏི་གོར་ལ་ན་བོད་ཡིག་ནང་། དེ་ཆོ་ལེ་པུ་རི་བཙོང་ག་ལི་དེ། ཨོ་དེ་ཕའི་ནལ་ཌི་སི་ཤན་ཆགས་སོང་ལེ་རྣམ་པ་ཚོ། ཕའི་ནལ་ཌི་སི་ཤན་སུ་ལ་རེད་ལེ། འདི་ལྟ་ད་ཅི་སྨྱོན་པ་རེད་སྨྱོན་པ། དེ་ཀབ་དེ་མཐོང་དེ་ཀབ་དེ་དེ། ཨོ་ཕི་ཤལ་ས་སྐྱ་པུ་རོ་ཝ་ལ་སི་པོར་ཊི་ཀི་ལབ་གི། དེ་མི། Welcome to my YouTube channel. ཡེ། ཤིམ་ལ་FC་ཨང་ཀི་གཉིས་པ། ཡེ་རེ་ཡག་པོ། ད་ཨང་ཀི་དང་པོ་བདེ་སྐྱིད་གླིང་རེད། ཤིམ་ལ་FC་ཡ། ཤིམ་ལ་FC་སིང་ལ་དེ་ཁ་ད་ཡོད་དེ། ཨ་ནི་དང་པོ་རྩེ་ཕུད་ཀྱི་ཕྱག་རྟགས་དང་ད་ག་ནང་བཞིན་ར་ནར་ཨབ་ད་ག་ནང་བཞིན་ཡ། ཕྱག་རོགས་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་གི་ཕྱག་རྟགས་ཕུལ་ན་ངས་ཡིད་ཆེས་ཡོད། པིག་ཅར་ཨ་གི་བ་གི་ཧེ་ལ་སྟེ། ཤིམ་ལ་ཡུ་ནའི་ཊེཌ། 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 མེད་པ་ཡིན་ན་པེ་ནལ་ཊི་གོ་དེ་ལས་ཁག་པོ་ཞིག་ཆགས་བསྡད་ས། དེ་སོང་ཙང་ཨོ་ཕི་ཤལ་ངོས་ནས་ཌི་ཕེན་སི་ཤིམ་ལ་ཡུ་ནའི་ཊེཌ་གི་ནམ་བར་15་ཐབས་མཁས་ལགས་ལ་འདུག་སེ་ཕུལ་གྱི་ཡོད། ཨོ། ཤིམ་ལ་ཡུ་ནའི་ཊེཌ་གི་ ནམ་བར་15། इसके बाद मैं प्रेम प्रधान जी को निवेदन करता हूँ। जी हाँ। बहुत बहुत धन्यवाद प्रेम प्रधान जी। बेस्ट स्कोरर གི་བྱ་དགའ་དེ་ང་ཚོའི་གི་ཚོགས་པའི་འགན་འཛིན་དྲུང་ཆེ་ཉི་མ་ཚེ་རིང་ལགས་ལ་ཕུལ་རོགས་གནང་ལ་འབོད་སྐུལ་ཞུ་གི་ཡོད། ད་རེས་ཀྱི་ ཊུར་ན་མེན་ཊི་གི་བེ་སི་ཊི་སི་ཀོ་རར་གཉིས་ཅིག་ཆགས་བསྡད་བཞག་གཉིས་ཀ་བདེ་སྐྱིད་གླིང་ཡུ་ནའི་ཊེཌ་གི་ནམ་བར་10་པ་བསྟན་འཛིན་ཚེ་རིང་ལགས་དང་ནམ་བར་4་པ་སྐལ་བཟང་ལགས། ཁོ་རང་གཉིས་ཀ་གིས་གོལ་བཞི་བཞི་བླུགས་བཞག་དེ་སོང་ཙང་བེ་སི་ཊི་སི་ཀོ་རར་གཉིས་ཆགས་སོང་བ་ལ་ཁོ་རང་གཉིས་པ་རའི་ཛི་དེ་ཤེར་བྱེད་རོགས་གནང་ལ་ཞུ་ཡ་ཡིན། བདེ་སྐྱིད་གླིང་བདེ་སྐྱིད་གླིང་གི་བེ་སི་ཊི་སི་ཀོ་རར། ཚོགས་པའི་འགན་འཛིན་དྲུང་ཆེ་ཉི་མ་ཚེ་རིང་ལགས་ལ་བྱ་དགའ་ཕུལ་རོགས་གནང་། ཧང་སང་ཡ་གི་ཡག་པོ་བསྟན་གནང་སོང་གཉིས་ཀ་གིས། དེ་ནས་ས་གནས་འགོ་འཛིན་བསྟན་འཛིན་རྣམ་རྒྱལ་ལགས་ལ་འབོད་སྐུལ་ཞུ་ཡས་ལ། ད་རིང་གི་ཊུར་ན་མེན་ཊི་འདི་ལ་ཕེར་ཊིམ་ཨེ་ཝར་ཌི་རུ་ཁག་ཡེ་ལོ་ཀཱར་ཌི་མེད་ཀྱོག་ཅི་ཡང་། ཨ་ནི་འདི་པུ་རུ་ཝ་ལ། ང་ཚོའི་གི་ཨོ་ཕི་ཤལ་ངོས་ནས་པུ་རུ་ཝ་ལ། དོན་གྲུབ་གླིང་ཨེཕ་སི་འདི་གི་ཀལ་མེན་ཊོན་ལ་ཕུལ་གྱི་ཡོད། ས་གནས་འགོ་འཛིན་རྣམ་རྒྱལ་ལགས་ལ་བྱ་དགའ་དེ་ཕུལ་རོགས་གནང་ལ་འབོད་སྐུལ་ཞུ་གི་ཡོད། དེ་རྗེས་ལ་ད་ང་ཚོའི་གི་ད་རིང་གི་ར་ནར་ཨབ་གི་བྱ་དགའ་གནང་མཁན་དེ་ས་གནས་འཐུས་ཚོགས་ཚེ་རིང་བསྟན་པ་ལགས་ལ་འབོད་སྐུལ་ཞུ་གི་ཡོད། ང་ཚོའི་གི་ས་འཐུས་ཚོགས་གཙོ་ཚེ་རིང་བསྟན་པ་ལགས་ལ་འབོད་སྐུལ་ཞུ་གི་ཡོད། པད་མ་བཀྲ་ཤིས། དགའ་བ། པད་མ་དོན་གྲུབ། རྒྱལ་མཚན། ཟླ་དཀར། ངག་དབང་། བསྟན་དགྲ་ལྷ། ལྷག་བསམ། སྐལ་བཟང་ཚེ་དབང་། བསྟན་འཛིན་ཚེ་བརྟན། ལགས་སོ། ར་ནར་ཨབ། ར་ནར་ཨབ། ཀེ་ཤི་པ་རའི་ཛི་དེ་20000་ཆགས་བསྡད་ཤག with trophy. हाँ, मिलेगा, मिलेगा। ཨང་ཀི་གཉིས་པ། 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 མེ་ཌལ་མ་གྱོན་བྱས་ཁོང་ཚོ་ཌའི་རེག་པར་དེ་ཁོང་ཚོ་སོང་། ཕ་ལོབ། པིག་ཅར་ཕ་ལོབ། དེ་རྗེས་ལ་ཡང་བསྐྱར་ས་འཐུས་ཚོགས་གཙོ་ལ་འབོད་སྐུལ་ཞུ་ཡས་ལ། དེའི་གོང་གི་ད་ལྟ་ང་ཚོའི་གི་བེ་སི་ཊི་ད་རེས་man of the match ཤིམ་ལ་ཡུ་ནའི་ཊེཌ་གི་ནམ་བར་15་ལ་ཡང་བསྐྱར་ཕེབས་རོགས་གནང་། ད་ཅི་ཀེ་ཤི་པ་རའི་ཛི་ཕུལ་དུས་ཡར་སྤྲད་ལྷག་བསྡད་ཤག་ནམ་བར་15། ནམ་བར་15། Best keeper, sorry, best goalkeeper. Best goalkeeper. Best goalkeeper of the tournament, འོད་བཟང་ལགས། Oh, just smile, just smile. དེ་ག་ནང་བཞིན་best scorer of the tournament བསྟན་འཛིན་ཚེ་རིང་ལགས་དང་སྐལ་བཟང་ལགས། ཀེ་ཤི་པ་རའི་ཛི་དེ་ལེན་ག་ཕེབས་རོགས་གནང་། Best scorer. དེ་ཀི་མལ་ཀི་མལ་ཀི་མལ། ཅོ་ཏེན་པ་ཀི་མལ་ཤོ་ད། ཅོ་ཏེན་པ་ཀི་མལ། མཉམ་དུ། མཉམ་དུ། དེ་ཡག་པོ་བྱས་གནང་སོང་། ས་འཐུས་ཚོགས་གཙོ་ལ་བསྟན་པ་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཨང་ཀི་དང་པོ་ནས་ད་ཨང་ཀི་དང་པོ། ཨང་ཀི་དང་པོ། བྱ་དགའ་གནང་མཁན་དེ་ 100,000། 100,000། དབུས་བོད་སྒྲིག་འཛུགས་ཀྱི་ཨང་ཀི་དང་པོ། བཀའ་ཟུར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ལ་འབོད་སྐུལ་ཞུ་གི་ཡོད། སྐུ་ངོ་ཀརྨ་ཡེ་ཤེས་ལགས་མཆོག་བདེ་སྐྱིད་གླིང་FC་གི་འདི་བ་བང་སྒྲིག་རོགས་གནང་། དང་པོ་དེ་ལ་གོལ་ཀི་པར་འོད་སངས་ལགས། ཨང་ཀི་དང་པོ། ཨང་ཀི་དང་པོ་བདེ་སྐྱིད་གླིང་རེད། བདེ་སྐྱིད་གླིང་། བདེ་སྐྱིད་གླིང། ཀུན་དགའ་ལགས། བསྟན་ཚེ་རིང་ལགས། ཆོས་དབྱངས་ལགས། བཟང་མོ་ལགས། ད་རིང་ཡོད་ཡ། དབང་གྲགས་ལགས། ཅོང་མ་ཡོད། བང་སྒྲིག་ལ་ད། གཡུག་གཡུག་ཅིག་སྒོ་ག་ལ་འདི་གཡུག་གཡུག་བྱ་བ་སྤྲད་མཁན་མི་འདུག་ཡ། འདི་ལྟ་དང་ཨ་ལས་སྤུ་རུ་བ་ལགས་ཀྱི་ཝའིབ་འདི་སྨྱོན་པ་རེད་ལས་འདི། ངག་དབང་ངག་དབང་ངག་དབང་ལག་པ་མ་འཆང་ལག་པ་མ་འཆང་། ཤ་དང་བརྩོན་འགྲུས་ལག་པ་འཆང་མ་རེད་ཅེ། པར་རྒྱག་མི་འདུག་པར་གཉིས་སུ་གསུམ་རྒྱག་ཁོ་ན་རེད། བེསི་ཀི་པར་འུ་སུ། དེ་རིང་གི་སྐུ་མགྲོན་གཙོ་བོ་དཔལ་འབྱོར་བཀའ་ཟུར་སྐུ་ངོ་ཀརྨ་ཡེ་ཤེས་ལགས་མཆོག་ལ་ཝི་ནར་གྱི་བྱ་དགའ་དེ་གནང་རོགས་གནང་ལ་འབོད་སྐུལ་ཞུ་གི་ཡོད། དང་པོ་དེ་མེ་ཌལ། བདེ་སྐྱིད་གླིང་ཡུ་ནའི་ཊེཌ་ཧང་སང་ཡག་པོ་རྩེ་གནང་སོང་། ཝའོ། མི་མང་ཚོ་ཕྱག་བརྡབ་རོགས་གནང་། ཨོ། ཧང་སང་ཡག་པོ་རྩེ་སོང་། རུ་ཁག་གཉིས་ཀ་ཐོབ་ཤོར་ལ་མ་ལྟོས་པའི་རུ་ཁག་གཉིས་ཀ་གི་སིམ་ལ་ཡུ་ནའི་ཊེཌ་རེད། བདེ་སྐྱིད་གླིང་ཡུ་ནའི་ཊེཌ་རེད། ཊུ་རུ་སི་པོར་ཊི་མེན་ཤིབ་དེ་རྩེ་བ་འདི་ལ་བསྔགས་བརྗོད་ཞུ་ཡ་ཅིག་རེད་ལ་དྲན་གྱི་ཡོད། ཧང་སང་ཡག་པོ་རྩེ་གི་འདུག་གཉིས་ཀ། ཁོ་རང་བརྙན་པར་ལེན་འདུག་བྱེད་འདུག་གཅིག་པ་གཅིག་རྐྱང་རེད། ཡ་ཡ་ཡ། ཨོ་དེ་ནས་མ་ཕྱི་ལེ། དེ་ཉག་དང་རང་རྩེ་ཁྱོད་རང་དེ་ཉག་དེ་བས་ཤ། ཡ་ཚུར་ལྟ་ཚུར་ལྟ་ཉག་དེ། ཡ་ཡ་ཡ། ཨང་ཀི་དང་པོ་100000་བཀྱག་སོང་། 100000། 100000། ཨ་ཅེ་50000་ཌོ་ནེ་ཤན་རེད་དོ། བདེ་སྐྱིད་གླིང་FC་ཡུ་ནའི་ཊེཌ་ཀྱི་གོ་སྒྲིག་ཞུ་མཁན་བསྟན་འཛིན་བཀྲ་ཤིས་ལགས་ལ་ཕེབས་རོགས་གནང་། ག་དུས་ཡིན་ན་ཊིམ་ཁྲ་ཁྲ་རྒྱག་མཁན་བཟོས་ཡོད་རེད། བསྟན་བཀྲ་ཤིས་ལགས་ཀྱིས། ཁོ་རང་ཡང་ཉི་མ་པུ་རོ་ལེགས། ཉི་མ་ལོ་གང་དེ་མང་པོ་རེད་ས་རྒྱུ་དེ་རེད་ཁོ་རང་། ད་དེ་རིང་གི་ཊོ་ཕི་ཨ་མ་དེ་བྱ་དགའ་སྤྲད་རོགས་གནང་ཞུ་ཡ་ཡིན། ཀེཤ་50000་ཅིག་ཡོད་རེད། 50000། དབང་གྲགས་ལགས་དང་བསྟན་འཛིན་བཀྲ་ཤིས་ལགས། ཡ་གོ་བུ་ར། ཡོད་པ་རེད། ལ་ལ་ལ་ལ། པ་ཏ་ཀ་དི་ལེ། པ་ཏ་ཀ་དི་ཡོད་པ་རེད་ལེ། ཨང་ཀི་དང་པོ། ཡ་ཡག་པོ་ཡ་ཡག་པོ་ཡ་ཡག་པོ་ཡ་ཡག་པོ། པ་ཚོ་དངོས་གནས་ཁོ་ར་བྲོ་བ་ཆེན་པོ་བྱུང་སོང་། ཡང་དྲང་པོ་བཤད་ད་ང་ཚོ་གཞིས་ཆགས་ཀྱི་ཕའི་ནལ་མེཆ་འདི་དངོས་གནས་ཁོ་ར་ཧང་སང་ཡག་པོ་རྩེས། ད་གཉིས་ཀ་གི་རོ་དངོས་གནས་ཁོ་ར་གེམ་ཧང་སང་ཡག་པོ་རྩེས། སྤུས་དག་རྩེས་རོ། ཨ་ནི་ནེག་སི་ཊའིམ་ཡིན་ད་ལོ། ཨོ་ཀེ། ཨ་ནི་ཚེ་རིང་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བརྙན་ཐུང་སུ་ཡིས་ད་ལྟ་གཟིགས་ནས་ཚོགས་ཞུགས་བྱེད་མེད་ན་བྱེད་རོགས་བྱེད། ད་ག་རང་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཝན་དེ་མ་ཏ་རམ། དངོས་གནས་ཁོ་རང་ལས་ཀ་བྱེད་མཁན་པུ་རུ་བ་ལགས་ཀྱི་ཅིག་གོ་སྒྲིག་བྱེད་མཁན་ཕྱག་རོགས་གནང་མཁན་ཚང་མ་ལ་རོ། གུས་པ་ཨ་བ་ཀུན་དགའ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་རོ། ལས་ཀ་བྱེད་ཡ་འགན་འཁྱེར་ཡ་འདི་དཀའ་ལས་དཔེ་ཡོད་རེད། ད་དངོས་གནས་ཁོ་རང་ལས་ཀ་ག་བ་ཡིན་ན། ཡིན་ནའི་ད་ད་རིང་འདི་ལ་སྤུས་དག་ཅིག་བྱུང་རེད། ཡིན་ནའི་རྙོག་དྲ་ཡ་ཆགས་མ་སོང་། འཇམ་ཐིང་ལ་འཇམ་པོ་བྱས་ནས་ཆགས་སོང་རོ། གེམ་འདི་ཕའི་ནལ་ཡག་པོ་ཆགས་སོང་། ཁོང་གི་འཁྲུངས་སྐར་གྱི་ ཨ་ནི་རྟེན་འབྲེལ་ཡག་པོ་ཆགས་སོང་རོ། ཨ་ནི་འགོ་ནས་ལས་ཀ་བྱེད་མཁན་དང་འགན་འཁྱེར་མཁན་སུ་ཡིན་ན་ང་ཚོ་གཞིས་ཆགས་ཀྱི་མི་སུ་ཙག་ཡོད་ན་ངའི་བརྙན་ཐུང་འདི་རོ། ཨ་སྙིང་ཐག་པ་ནས་ཐུགས་རྗེ་གནང་ལས་ཇོ། དངོས་གནས་ཁོ་རང་ཧང་སང་ལས་ཀ་ཡག་པོ་བྱས་སོང་། ཡ་ཡ་ཨ་ནི་ཚེ་རིང་ཨ་ནི་བོད་རྒྱལ་ལོ། ཨོ་ཁེ། གྲོགས་བྱུང་སོང་ཡ། དྲང་པོ་བཤད་དང་། ལྟད་མོ་བྱུང་སོང་། ཡ་ཡ།